ཚེ་སྔ་མའི་གི་རྣམས་སུ་ཡང་ལས་རྒྱུ་འབྲས་ཀྱི་བག་ཟོན་མ་བྱས་པ་བརྟེན་ནས། བསམ་པ་ག་རེ་བསམ་སྦྱོར་ངན་པ་རྣམ་པ་གཉིས་ལ་བརྟེན་ནས་བསམ་པ་རྣམ་པ་དང་སྦྱོར་བ་རྩུབ་མོ་གཉིས་ཀྱིས་ལས་བྱས་པ་ལ་བརྟེན་ནས་དེ་ནི་ཡི་དྭགས་འབྲས་བུ་ཅན་འདི་ལྟ་བུ་ཙམ་དུ་ཁྱད་པར་དུ་སེར་སྣ་དང་འཇུག་གི་གཉིས་ཀྱི་ལས་ལ་བརྟེན་ནས་དེ་ནི་སྐྱེས་སོང་རྒྱུ་ཅིག་དེ་འདྲ་ཡིན་དུས། དེའི་རྒྱུ་མཚན་དེ་ལ་བརྟེན་ནས་འདྲེ་དང་བཙན་ལ་སོགས་པ་འདི་འདྲའི་གི་ལུས་སུ་སྐྱེས་ཚར་ནས་བཟུང་སྟེ་ཚེ་འཕོས་པའི་གི་དུས་ཡང་བསྐལ་པ་ནས་བསྐལ་པའི་བར་དུ་ཚེ་འཕོ་ཚར་དུས་མེད་པའི་གི་སྡུག་བསྔལ་ལ་སྤྱོད་དགོས་པ་ཅན་གྱིས། དེ་ནི་གལ་ཏེ་ལས་ལ་སྤྱོད་ཚད་ཐམས་ཅད་ཚང་མ་ཅི་ཡང་བསམ་པ་རྣམ་པ་དེ་ལ་གཞན་གྱི་སྲོག་བཀོ་བ་དང་ཚེ་འཕྲོག་པ་དང་གནོད་བྱ་གནོད་བྱེད་ཐམས་ཅད་ཀྱི་ལས་ལ་བརྩོན་དགོས་པ་དང་དེ་འདྲའི་གི་ལས་ཁོ་ན་མ་གཏོགས་བརྩོན་རྒྱུ་མེད་པ་ཅན་གྱིས། ཟ་རྒྱུ་ཟས་དེ་ནི་བཟའ་བ་ཤ་མ་གཏོགས་མི་ལོང་མཁན། བཏུང་བ་ཁྲག་མ་གཏོགས་ཀྱི་མི་ལོང་མཁན་དེ་ཚོ་ཐམས་ཅད་ཀྱི་དེ་ནི་ལུས་སུ་སྐྱེ་འགྲོ་བ་ཅན་དེ་འདྲ་གང་ཟག་ཅིག་རེད་དེ་ཡོད་རེད་གསུངས་རེད། གནོད་པའི་གི་ལས་ཁོ་ན་ལ་བརྩོན་མཁན། དེ་གི་གནོད་པའི་ལས་དེ་བརྩོན་མ་ཐག་ནས་བརྩོན་པ་ཡིན་པའི་རྒྱུ་མཚན་དེ་ནི་ཁོ་ཚེ་བསྐལ་པ་ལ་སོགས་པ་དེ་འདྲའི་འཚོ་ཐུབ་ཀྱི་ཡོད་རེད། ཚེ་བསྐལ་པ་འཚོ་བ་དེ་མཐའ་གི་རེད། ག་དུས་ཚེ་འཕོས་ན་འཕོས་མ་ཐག་ནས་བཟུང་དེ་ལ་ཁོ་ལུས་དུས་ཚོད་བསྐལ་པ་བསྐལ་པའི་བར་དུ་ལ་ཡང་ཚེ་ཡི་དྭགས་ཀྱི་གནས་སུ་འདྲེ་དང་བཙན་དང་སྲིན་པོ་ལ་སོགས་པ་དེ་འདྲའི་གི་ལུས་སུ་གནས་པའི་སྐབས་སུ་ལ་སྣེ་པོ་རྒྱལ་སྲིད་སྡིག་པའི་སྣེ་པོ་ཁོ་ན་གཞན་གྱི་སྲོག་བཅད་དབུགས་ལེན་གནོད་པར་བྱ་རྒྱུ་དེ་འདྲའི་གནོད་པ་སྦྱིན་པ་ཐམས་ཅད་ཀྱི་ལས་དེ་སྡིག་པ་ཁོ་ན་འབའ་ཞིག་བྱེད་པ་དང་དགེ་བའི་སྣེ་པོ་ཏིལ་འབྲུ་ཙམ་ཡང་མ་བརྒྱབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡི་དྭགས་ལས་ཚེ་འཕོས་མ་ཐག་ནས་བཟུང་སྟེ་ངན་སོང་འོག་མ་དེ་དམྱལ་བའི་གི་གནས་སུ་དེ་ནི་མར་འཕོ་འགྲོ་རྒྱུ་མ་གཏོགས་དེ་ལས་སྡུག་ཙམ་ལ་མར་སྐྱེ་འགྲོ་རྒྱུ་མ་གཏོགས་ཡར་ཐར་པའི་དུས་སྐབས་མེད་པ་དེ་འདྲའི་འགྲོ་གི་རེད་བསམ་རེད། ངན་སོང་གི་སྟེང་དུ་འགྲོ་བ་མང་། ཁྱད་པར་དུ་ནི་ཞག་བདུན་ཕྲག་རེ་ནས་ཞག་བདུན་ཕྲག་རེ་བའི་གི་མཚམས་སུ་སྔར་རང་ཉིད་ནད་དང་མཚོན་དང་བགེགས་ལ་སོགས་པ་གང་གིས་ཤི་བའི་གི་སྡུག་བསྔལ་དེ་ཉིད་ཉམས་སུ་མྱོང་དགོས་རེད་གསུངས་རེད། ད་སྔོན་མ་ཁོ་རང་ཡི་དྭགས་ཀྱི་གནས་རིགས་བཙན་དང་འབྱུང་པོ་མཐུ་བོ་ཆེ་དེ་འདྲའི་གི་ལུས་སུ་མ་སྐྱེས་པའི་སྔ་རོལ་ན། དེ་ནི་ཚེ་དེ་འཕོས་ཡོང་དུས་ག་རེ་བྱས་ནས་ཁོ་སྲོག་བཅད་པའི་གི་གནས་དེ་མཚོན་གྱིས་སྲོག་བཅད་ཡོད། མཚོན་གྱིས་ཁོ་གི་ཚེ་སྲོག་བཅད་པའི་སྡུག་བསྔལ་དེ་བདུན་ཕྲག་རེ་རེའི་ནང་ནས་ཡང་བསྐྱར་རེ་རེ་ཤི་དགོས་པའི་ཤི་བའི་གི་སྡུག་བསྔལ་དང་རང་ཡང་བསྐྱར་སྲོག་རེ་བཅད་པའི་གི་སྡུག་བསྔལ་ཉམས་སུ་མྱོང་དགོས་པ་ཅན། འོ་བགེགས་ཀྱི་བར་ཆད་བྱས་ནས་ཁོ་ཤི་ག་ཡོད་ན་ཡང་འོ་བགེགས་དེ་བར་ཆད་དེ་ཞི་རྒྱུ་དེ་རྫོགས་ཚར་དུས་མེད་པ་བདུན་ཕྲག་རེ་རེའི་མཚམས་སུ་ལ་རེ་རེ་ཡོངས་སུ་ལ་དེ་ནི་བགེགས་ཀྱི་བར་ཆད་ཞི་རྒྱུ་མཚོན་ཆས་ཉམས་སུ་མྱོང་རྒྱུ་སྲོག་གཅོད། རང་གི་སྲོག་འཕྲོག་སོང་བ་དང་སྲོག་ཤོར་བའི་གི་སྡུག་བསྔལ་ཉམས་སུ་རེ་རེ་ཐེངས་མ་རེ་རེ་ལ་ཡང་ཤི་ཡང་སོས་བྱས་ནས་མྱོང་དགོས་པ་དེ་འདྲ་རེད། བདུན་ཕྲག་རེ་རེ་ད་ཤི་ཚར་སོང་ཟེར་ནས་ཡང་གཅིག་པའི་ཤི་ཐག་ཆོད་དང་ཚ་ཐག་ཆོད་རྒྱུ་དེ་འདྲ་ནི་མ་རེད། ཡང་བསྐྱར་ཡང་ཡར་སྐྱེ་བ་ལེན། སྐྱེ་བ་བླངས་པ་དེ་ནི་སྔ་མ་དེ་ག་རང་རེད་མ་གཏོགས་ཀྱི་སྔ་མའི་ལས་དེ་ཟད་མ་ཚར་བ་ཡིན་དུས་ལུས་ཡང་སྔ་མ་དེ་རང་རེད། རྣམ་སྨིན་སྡུག་བསྔལ་ཡང་སྔ་མ་དེ་རང་ལ་སྤྱོད་དགོས་པ་དེ་འདྲའི་ཅན་གྱི་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། དེ་ཉིད་མྱོང་ནས། དེ་གཞན་ལ་སྤོ་བར་འདོད་ཀྱང་གང་དུ་ཕྱིན་པ་དེ་ཡང་གནོད་ཀྱིས་རང་ལ་མི་ཕན་གསུངས་རེད། ང་གི་ལས་དང་ལུས་འདི་ཕར་འཕོ་ཐུབ་ན་བསམ་པ་ལྟ་བུའི་གི་གོ་སྐབས་འཚོལ་གྱི་རེད་དེ། ལས་དེ་མ་ཟད་པ་དེ་སྲིད་དུ་ལུས་དེ་འཕོ་ཐུབ་ཀྱི་མ་རེད། རྣམ་སྨིན་སྡུག་བསྔལ་བརྗེད་ཐུབ་ཀྱི་མ་རེད། རང་ཉིད་གང་ན་གང་ན་གནས་གང་ན་སོང་ན་ཡང་དེ་ཚོ་ཐམས་ཅད་གནས་དེ་ཐམས་ཅད་ཁ་མི་དགེ་བ་བཀྲ་མི་ཤིས་པ་ནད་མང་པ་གདོན་མང་པ་ཅན་གྱི་རང་བཞིན་རང་གི་གནས་མི་ཤེས་བསམ་ན་ཡང་ད་དེ་གི་ཡུལ་ཀ་དེ་ལ་འགྲོ་ཚར་དུས་སྡེ་དགུ་འབྱུང་པོ་ཐམས་ཅད་ས་གང་ན་སླེབས་བསྡད་ཡོད་ན་དེ་ནི་ནད་གདོན་སྡིག་སྡིག་དེ་ནང་གི་ཁ་མི་དགེ་བ་ནི་བཀྲ་མི་ཤིས་པ་ཐམས་ཅད་དེ་ཁོའི་འཁྲིས་སླེབས་འོང་གི་ཡོད་རེད། དེ་ནད་གདོན་ཐམས་ཅད་ནད་དང་གདོན་དེ་ཁོས་དངོས་སུ་སྤྲད་འདོད་ཀྱི་ཀུན་ནས་སློང་སྟེ་སྤྲད་ཀྱི་མེད་རེད་དེ། ཁོ་ག་སོང་ཐམས་ཅད་ལ་གནོད་པ་བྱུང་འགྲོ་གི་ཡོད་རེད། ད་དེ་གཅིག་པ་རེད་བ། ཡ་བསོད་ནམས་ཅན་གྱི་མི་དེ་མགོ་ག་ན་ཕོག་ན་ཡང་ཁོ་མི་ཚེ་འདི་གི་དེ་ནི་ཅིག་ཅིག་ཕྱུག་པོ་ཡིན་ན་སྤྲང་པོ་རེད་འགྲོ་གི་རེད། རྒྱགས་པ་ཡིན་ན་ཡང་དེ་ནང་གི་རེད། ཅིག་སྒང་ཨ་སོ་ལྷ་སོ་དར་ལྡན་མཁན་ཡིན་ན་ཡང་མི་ར་ནི་མི་ར་ཇེ་སྡུག་ཇེ་སེ་མ་གཏོགས་འགྲོ་རྒྱུ་མེད་པ་རེད་འགྲོ་གི། བསོད་ནམས་ཟད་པའི་གི་མི་དེ་ག་ན་སོང་བསྡད་ན་ཡང་སྡུག་བསྔལ་རྣམ་གྲངས་དེ་ཙམ་དུ་མང་པ་རེད། བསོད་ནམས་ཅན་གྱི་མི་རེ་རེ་མགོ་འབུད་མ་ཐག་ནས་བཟུང་སྟེ་ཇེ་དགའ་དང་ཇེ་སྐྱིད་ཇེ་ཕྱུག་ཏུ་འགྲོ་བཞག་པ་ཅན་གྱི་དེ་འདྲའི་གནས་སྟངས་རེད། དེ་ནང་བཞིན་ཅན་གྱི་ཅིག་བསོད་ནམས་ཅན་དུ་ས་ཐོབ་པའི་གི་འཕགས་པའི་བྱང་ཆུབ་སེམས་དཔའ་ལྟ་བུ་ཅིག་ཡུལ་ཀ་རེ་རེ་ལ་སླེབས། ཡུལ་སྡེ་གྲོང་པ་གང་ལ་སོང་དང་གང་ལ་གནས་ཚད་ཐམས་ཅད་ལ་ཁ་དགེ་བ་བཀྲ་ཤིས་པ་ཚེ་རིང་བ་ནད་མེད་པ་ཐམས་ཅད་རང་བཞིན་གྱིས་ཁོ་བསོད་ནམས་དེ་གི་མཐུ་ལས་དེ་རང་ཉིད་མི་དགོས་ཀྱི་དང་གཞན་དེ་རང་དང་འབྲེལ་ཚད་ཐམས་ཅད་འབྲེལ་བ་དོན་ལྡན་འབྲེལ་ཚད་དོན་ལྡན་ཟེར་ནས་འོ་དེ་འདྲའི་བྱུང་གི་ཡོད་རེད། དེ་ཡི་དྭགས་འབྱུང་པོ་འདི་སོགས་ཐམས་ཅད་ཀྱི་གནས་སུ་སྐྱེས་ཚར་ནས་བཟུང་སྟེ་དེ་ཁོ་དང་འབྲེལ་ཚད་ཐམས་ཅད་ཡང་དེ་ནི་སྡུག་བསྔལ་འབའ་ཞིག་པ་ཚེ་ཐུང་བ་ནད་མང་པ་གནོད་པ་མང་པ་འོ་དེ་འདྲའི་རང་གི་དེ་ནི་རྒྱུ་རྐྱེན་དུ་གྱུར་འགྲོ་གི་རེད་གསུངས་རེད། རང་གིས་མ་བཟོས་ན་ཡང་། དེ་ལྟ་བུའི་རང་གི་དུ་འགྱུར་འགྲོ་བའི་རྐྱེན་གྱིས་རང་གི་རེད་གསུངས་རེད། སྔན་གྱི་མཛའ་བཤེས་དང་། དེ་ནས་ཉེ་དུ་ལ་སོགས་པའི་དྲུང་དུ་དགའ་བས་ཕྱིན་ཀྱང་ནི། དེ་དག་ལ་ནི་ནད་དང་སྨྱོ་འབོག་ལ་སོགས་པ་མི་འདོད་པའི་གི་སྡུག་བསྔལ་འབྱུང་གསུངས་རེད། དེ་ཚེ་སྔ་མ་གི་སྐྱེ་བ་སྔ་མ་རང་གི་ཕ་རང་གི་མ་རང་གི་གཉེན་ཉེ་འབྲེལ་ལ་སོགས་པ་ཁོ་འབྱུང་པོ་ཡི་དྭགས་ལ་སོགས་པ་ཐམས་ཅད་རྫུ་འཕྲུལ་གྱིས་སྐྱེ་དགོས་པའི་རྫུ་ཤེས་རེད། རྫུ་འཕྲུལ་སྐྱེས་པའི་སྟོབས་ཀྱི་སྒོ་ནས་ཁོ་དེ་ནི་ཟག་བཅས་ཀྱི་མངོན་པར་ཤེས་པ་ལྔ་ལ་སོགས་པ་དང་རྫུ་འཕྲུལ་ལ་སོགས་པ་ཁོ་ལ་ཡོད་དེ་རེད་བ། ལས་ངན་པའི་མཐུ་ཅན་ལ་བརྟེན་ནས་བྱུང་དགོས་པའི་གི་རྫུ་འཕྲུལ་སོགས་ཡོད་རེད། ཁོ་གི་སྤྱན་དང་མངོན་ཤེས་རྫུ་འཕྲུལ་ལ་སོགས་པ་ཡོད་ཚད་ཐམས་ཅད་ཡང་འོག་གི་གཞན་གནོད་གཞི་དང་བཅས་པའི་གི་སྲོག་བཅད་པ་དབུགས་ལེན་པ་གཞན་ལ་གནོད་པ་སྦྱིན་པ་ཁོ་ན་རུ་མ་གཏོགས་ཕན་པའི་གི་ལས་ཀྱི་བྱ་བ་ནི་ཏིལ་འབྲུ་ཙམ་ཡང་ཁོ་གི་ལུས་ལ་ཡོད་པའི་ཡོན་ཏན་ཐམས་ཅད་འགྲོ་གི་མ་རེད། དེ་ཡིན་དུས་དེ་རང་གི་སྔོན་པའི་གི་ཕ་མ་མཛའ་བཤེས་ལ་སོགས་པ་མཐོང་འོང་དུས་དེ་སོགས་ཐམས་ཅད་ལ་དགའ་དགའ་བྱས་ནས་རྗེས་ལ་འགྲོ་གི་རེད་དེ། རྗེས་ལ་ཕྱིན་པ་ཙམ་ནས་བཟུང་དེ་ལ་རང་གི་ཕ་སུ་སོང་ན་ཕ་དེ་ན་ཚེ་ཐུང་ནད་མང་སྡུག་བསྔལ་གྱི་སྣེ་པོ་གྱུར་འགྲོ་རྒྱུ་རེད་མ་གཏོགས་ཕན་ཐོགས་ཡ་ཡོད་མ་རེད། གནོད་པ་དེ་རང་གིས་བྱེད་འདོད་ཡོད་ཡོད་མ་རེད། གནོད་དེ་རང་གིས་ཤེས་ནས་དངོས་སུ་ལས་དེ་ལ་བྱས་ཡོད་ཡོད་མ་རེད་དེ། ཁོ་རང་ལས་ཀྱི་སྟོབས་ཀྱི་སྒོ་ནས་ཁོ་འདྲེ་འབྱུང་པོ་ཡིན་ཚར་དུས་གང་ན་སོང་ཚད་ཐམས་ཅད་ལ་དེ་ནི་མི་འདོད་པ་ཐམས་ཅད་ཐོག་ཏུ་བབས་འགྲོ་གི་རེད་གསུངས་རེད། དེ་ཡིན་དུས་སྡུག་བསྔལ་བ་འབྱུང་། སྔགས་པ་ནུས་པ་ཅན་གྱིས་ནི་གནས་སུ་འཕངས་གསུངས་ནས་བྱས་པས་ན་ནི་ས་འོག་ཏུ་གནས་པའི་གནས་སུ་བསྐལ་པའི་བར་དུ་ནི་མནན་པ་དང་གསུངས་རེད། ད་གནས་སུ་འཕངས་གསུངས་ཟེར་ནས། རང་གི་གསང་སྔགས་པ་ཐམས་ཅད་ཀྱིས་བཟོ་གི་ཡོད་རེད་བ། ཡང་མནན་པ་རྒྱག་གི་ཡོད་རེད། གདོན་བགེགས་འབྱུང་པོ་ཐམས་ཅད་ཀྱིས་བར་དུ་གཅོད་ཀྱི་འདུག་ཟེར་ནས། ད་གདོན་བགེགས་འབྱུང་པོ་ཐམས་ཅད་མནན་ཤོག་ཟེར། ས་རིམ་པ་དགུ་ཡི་འོག་ཏུ་མ་གལ། ནམ་ཡང་ལྡང་བར་མ་གྱུར་ཅིག་ནམ་ཡང་ལྡང་བར་མ་གྱུར་ཅིག་བརྟན་པར་ཡང་མནན་ཟེར་ནས་དེ་ནས་མནན་བཞག་དགོས་རེད། དེ་ལྟ་བུ་གི་མནན་ཡོང་བའི་སྐབས་སུ་དེ་ནས་ཡ། ས་རིམ་པ་དགུ་གི་འོག་དེ་ལྟ་བུ་ཅིག་གི་མནན་པའི་གི་གནས་སྐབས་ནི་མཆོད་རྟེན་གྱི་ནག་པོ་གི་སྟེང་དུ་བཞེངས་ས་རུ་བ་སོགས་པ་བསྐལ་པ་ནས་བསྐལ་པའི་བར་དུ་ལ་ཡ་བཞི། མགོ་བཞི་བཞི་ཙམ་ཡང་བྱས་པའི་གི་གོ་སྐབས་མི་རག་པ་དེ་འདྲའི་མནན་འགྲོ་གི་རེད་གསུངས་རེད། མནན། དེ་ནས་སྲིད་པ་སྦྱིན་སྲེག་བྱས་ཡོང་པའི་གནས་སྐབས་ནི་དཔེ་དེ་ནང་གི་གནོད་བྱ་གནོད་བྱེད་ལ་སོགས་པའི་གདོན་བགེགས་འབྱུང་པོ་ཐམས་ཅད་གང་ལ་ཡོད་པ་ཐམས་ཅད་ད་མེ་ཧོམ་ཡི་དམ་ཡེ་ཤེས་པ་གི་དྲག་པོའི་གི་ངོ་བོ་ཤེས་དགོས་པ་དེའི་ནང་ལོགས་ལ་ཡོངས་སུ་བཀུག་ནས་ཚེ་སྲོག་རྣམ་པར་ཤེས་པ་ཐམས་ཅད་མེ་ལ་བསྲེགས་ནས་དེ་ནས་ཡོངས་སུ་ལན་ཆགས་འཇལ་བྱེད་བྱེད་འགྲོ་གི་རེད་བ། དེ་ལྟ་བུ་བྱེད་དུས་ཀྱི་དང་ཚིག་པའི་གི་སྡུག་བསྔལ་ཡོད་རེད་གསུངས་རེད། འོ་དེ་ནང་གི་འཕངས་གསུངས་དུ་མནན་བསྲེགས། དེ་ནས་འཕངས་པ་བྱས་ནས་ལྟོ་བརྒྱད་ད་དེའི་སྟེང་དུ་ཟོར་འཕེན་ནས་དེ་ནས་དེ་བྱས་འོང་དུས་ཙ་ནས་ཟོར་ནི་ཟོར་མདའ་འཕེན། འོ་ར་ཟོར་འཕེན་རྒྱུ་མཚོན་ཟོར་འཕེན་རྒྱུ་ཟོར་སྣ་ཚོགས་པ་མང་པོ་ཡོད། ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་ཟོར་འཕེན་རྒྱུ་དེ་སོགས་ཐམས་ཅད་བརྒྱབ་སྟེ། སྟེང་ལ་མ་བཟོད་འོག་ལ་མ་བཟོད་སྙིང་ཚ་བའི་སྟེང་དུ་རྒྱག་གི་ཚ་བ་སྟོང་དུ་བསྐལ་པར་གྱིས་ཤིག་ད་ཟེར་ནས་དེ་ལྟ་བུའི་ཅན་གྱི་དེ་ནི་འཕངས་ཚུལ་གནས་ཚུལ་འཕངས་ཚུལ་བྱེད་འགྲོ་གི་རེད་གསུངས་རེད། དེ་ད་དེ་ལྟ་བུ་ཅན་གྱི་ཅིག་ངོ་མ་གསང་སྔགས་ཚད་དང་ལྡན་པ་ཅན་གྱི་གཞི་གནས་སུ་འཕངས་ཚུལ་བྱེད་པ་ཅན་གྱི་ཆོ་ག་ཚད་དང་ལྡན་པ་ཅན་གྱི་བྱེད་པ་པོ་གི་གང་ཟག་ངོ་མ་ཟག་པར་མེད་པའི་གི་ད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་ཚར་གྱི་འཕགས་པ་ཅིག་དང་འཕྲད་སོང་ན་ད་གནས་སུ་འཕངས་སོང་གི་སྐབས་སུ་ཚར་གཅིག་བྱས་པ་གི་ཁོ་སྡུག་བསྔལ་དེ་དང་ཆུང་ཆུང་ཞེ་དྲག་རེད། ང་རང་ཚོ་གི་འཇིག་རྟེན་མི་ལྟ་བུ་དེ་འདྲའི་བྱས་ན་ཅིག་ཡང་ན་གནས་པ་ཞིག་ཡང་ན་སྲེག་པ་ཞིག་ཡང་ན་འཕངས་པ་ལྟ་བུ་བྱས་སོང་ན་ཡང་ཚོ་ཚེ་རྣམ་པར་ཤེས་པ་དེ་ལན་བྱས་ཏེ་བསྒྲལ་བ་ཙམ་གྱིས་རེད་མ་གཏོགས་བསྒྲལ་ཚར་བའི་གནས་སུ་ཚེ་སྲོག་རྣམ་པར་ཤེས་པ་དེ་སྐྱེ་བ་རྗེས་མ་ཁམས་གསུམ་འཁོར་བ་རིགས་དྲུག་གི་སྡུག་བསྔལ་འདི་ལྟ་བུ་ལ་ཡོངས་སུ་སྤྱོད་མི་དགོས་པ་གི་རབ་ཏུ་བྱུང་ན་ཅིག་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་ཐམས་ཅད་ཀྱི་ས་ཐོབ་ཀྱི་རྟོགས་པ་ཐམས་ཅད་མངོན་དུ་འདྲེན་ནས་དེ་ན་ཡང་འདྲེན་འགྲོ་རྒྱུ། འོ་ཟག་མེད་ཀྱི་རྟོགས་པ་ཐམས་ཅད་མངོན་དུ་བྱུང་ནས་དེ་གི་མངོན་དུ་བྱུང་བྱེད་གྱུར་པའི་གི་བར་དུ་གཅོད་པའི་གི་ཚོགས་དེ་ས་བཅུ་གི་སྤང་བྱ་གྱུར་པ་ཐམས་ཅད་དེ་སྒོམ་སྤང་གི་ངོ་བོ་གྱུར་པ་ཐམས་ཅད་དེ་སྤོང་བར་བྱེད་པ་དང་གཅོད་པར་བྱེད་པའི་ནུས་པ་ཅན་དུ་སངས་རྒྱས་དང་མ་འཕྲད་ན་ཡང་། འོ་དེ་ལྟ་བུ་མ་ཡིན་པ་ན་ཅིག་དག་པ་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་དེ་འདྲའི་ཅན་ལ་ཡ་ཞིང་ཁམས་ལ་ཡང་འདྲེན་འགྲོ་རྒྱུ་ཅན། རང་རྒྱུད་ཀྱི་ཆགས་སོགས་ཉོན་མོངས་པ་ས་བཅུ་གི་སྤང་བྱ་མཐོང་སྤང་དང་སྒོམ་སྤང་ལ་སོགས་པ་ཐམས་ཅད་སྤོང་མ་ཚར་བཞིན་དུ་སྒོམ་སྤང་མཐོང་སྤང་གི་རྒྱུ་ཡོངས་སུ་བླངས་བཞིན་དུ་ཡང་དག་པར་བདེ་བ་ཅན་གྱི་ཞིང་ཁམས་ལ་ཡོངས་སུ་འདྲེན། དེ་ནས་བཟུང་སྟེ་ཕྱིར་མི་ལྡོག་མི་དགོས་པ་ཅན་གྱི་རིམ་པ་ནས་རིམ་པ་བཟུང་སྟེ་དེ་ནས་གོང་ནས་གོང་དུ་ལ་ཡར་ཚེ་འཕོ་འགྲོ་རྒྱུ་ཅན་དུ་དག་པའི་ཞིང་ཁམས་ལ་ཡར་འགྲོ་འགྲོ་རྒྱུ་དེ་འདྲ་འདྲེན་འགྲོ་གི་ཡོད་རེད་པ། ད་གནས་སུ་འཕངས་སོང་ཚད་དང་ལྡན་པ་བྱས་ན་དེ་འདྲ་རེད། ལུས་ཤ་ཁྲག་ཐམས་ཅད་བདུད་རྩི་དུ་ཡོངས་སུ་བཞུ་ནས་དག་པའི་ཡེ་ཤེས་པའི་དཀྱིལ་འཁོར་པ་ཐམས་ཅད་ལ་མཉེས་པ་བྱེད་རྒྱུ་ཅན། མ་ཟ་རྒྱུ་ཟས་མི་རག་པ། དེ་ནས་བཏུང་བ་གི་སྤྱོད་མི་རག་པའི་གང་ཟག་ཐམས་ཅད་ལ་མ་ཡི་བསྔོ་བ་གི་སྦྱིན་པ་ཡོངས་སུ་གཏོང་བས་ན། མཆོད་ཡུལ་ཐམས་ཅད་མཆོད་པས་དགྱེས་པར་བསྐང་བ་བྱེད། སྦྱིན་ཡུལ་ཐམས་ཅད་སྦྱིན་པས་ཡོངས་སུ་ཚིམ་པ་བྱེད་འགྲོ་རྒྱུ། ཚེ་དང་བསོད་ནམས་ལ་སོགས་པ་ཡོད་ཚད་ཐམས་ཅད་རྡོ་རྗེ་སློབ་དཔོན་རང་གིས་ནི་ཨ་དཀར་པོ་ལ་སོགས་པ་དང་ཧཱུྃ་སྔོན་པོ་ལ་སོགས་པའི་གི་རྣམ་པ་བྱས་ནས་རང་གི་དེ་ནི་ཐུགས་རྒྱུད་ལ་ཡོངས་སུ་བསྟིམ་པ་བྱས་པས་ན་རང་ཡོངས་སུ་ཚིམ། འོ་གནས་སུ་འཕངས་སོང་བྱེད་རྒྱུའི་འབྲས་བུ་ཅན་ཁོ་རང་ཅན་གྱི་ཚེ་བསོད་ནམས་གར་ཚེ་གར་ཚེ་སྲོག་དབང་པོ་དེ་དང་ལུས་ཤ་ཁྲག་གཉིས་པོ་དེ་ཁ་ཡོངས་སུ་ཕྲལ་ཚར་དུས། དེ་ནས་ཚེ་སྲོག་རྣམ་པར་ཤེས་པ་ནི་དག་པའི་ཞིང་ཁམས་ལོངས་སྤྱོད་རྫོགས་པའི་ཞིང་ཁམས་ལ་སོགས་པ་དང་བདེ་བ་ཅན་ལ་སོགས་པའི་ཞིང་ཁམས་དང་དེ་བཞིན་དུ་སྤྲུལ་པའི་སྐུ་ཡི་གེ་དེ་ནི་སློབ་མ་དངོས་སུ་འདྲེན་འགྲོ་རྒྱུ་དང་ཞག་གཅིག་སློབ་མ་འཁོར་ཡོངས་སུ་དེ་ནི་འདྲེན་འགྲོ་རྒྱུ་ལ་སོགས་པ་ཉི་མ་དེ་ནས་བཟུང་དེ་ལ་འཁོར་གསུམ་འཁོར་བའི་གི་རིགས་དྲུག་གི་སྡུག་བསྔལ་འདི་ལྟ་བུ་ཉམས་སུ་མྱོང་མི་དགོས་པའི་བཤད་རྒྱུ་ངེས་པ་ཐམས་ཅད་ཡོངས་སུ་གཅོད་འགྲོ་རྒྱུ་ལྟ་བུ་དེ་འདྲ་ཅན་གྱི་བྱུང་ན་ནི། ད་གནས་སའི་ཕུང་སོགས་ཚད་དང་ལྡན་པ་ཅན་རེད། དེ་འདྲའི་བྱས་ན་ནི་དགྲ་བགེགས་འབྱུང་པོ་ཐམས་ཅད་མི་དགོས་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་ཕར་ཞིག་འགྲོ་རོགས་བྱས་ན། དེ་འཁོར་གསུམ་འཁོར་བའི་སྡུག་བསྔལ་འདི་ལྟ་བུ་ཅན་གྱི་ལོངས་སྤྱོད་རྒྱུ་ཕར་དགོས་ཏེ་མཐོང་རྒྱུ་ཐོས་རྒྱུ་ཙམ་ཡང་མི་དགོས་པ་ཅིག་དེ་ནས་བཟུང་དེ་ལ་དེ་ནི་ཤོད་རིགས་མཚུངས་འགྲོ། དེ་ད་དེ་ལྟ་བུ་བྱེད་མཁན་གནས་སའི་ཕུང་སོགས་བྱེད་མཁན་གྱི་བླ་མ་ཚད་ལྡན་ཅིག་ཏུ་འཕྲད་དགོས་ཟེར་བ་དེ་བོ་དཀའ་མོ་ཞེ་དྲག་རེད། གལ་སྲིད་འཕྲད་དུས་ཡོད་ན་ཡང་ང་རང་ཚོ་གི་རྒྱུད་ལ་ཡང་ལོག་ལྟ་ཅན་ལ་སངས་རྒྱས་མཇལ་དུས་མེད་གསུངས་པ་ལྟ་བུ་ཅན་དུ་སངས་རྒྱས་ཐམས་ཅད་ཡང་ང་རང་འདྲ་བོ་རྐྱང་རྐྱང་ཡིན་སྣང་ཤར་འདུག་རྒྱུ་ཅན་གྱི་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་སངས་རྒྱས་ཐམས་ཅད་ཐུག་དུས་ཡོད་མ་རེད། འཕྲད་དུས་ཡོད་མ་རེད། འཕྲད་ཀྱང་ངོ་ཤེས་ཀྱི་མ་རེད། ངོ་ཤེས་ཚར་མ་ཐག་ཏུ་འཐུ་ཤོར་འགྲོ་ཚར་བ་དུས་མཉམ་པ་རེད་མ་གཏོགས་གྱུར་པའི་གི་སངས་རྒྱས་འཕྲད་རྒྱུ་དཀའ་མོ། འཕྲད་ན་ངོ་ཤེས་པ་དཀའ་མོ། ངོ་མི་ཤེས་ཚར་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཇི་ལྟར་མཛད་ཀྱང་ཁྱོད་ལ་ལོག་པར་གྱུར་པ་ཤ་སྟག་མ་གཏོགས་གྱུར་པའི་གི་གནོད་བྱེད་ཀྱི་སྙིང་པོ་མ་གཏོགས་ཀྱི་ཕན་པའི་གི་འབྲས་བུ་ཅན་དུ་འགྲོ་གི་མ་རེད། ཨོ་དེ་ལྟ་བུ་ཅན་གྱི་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་ཅིག་འདི་ཡང་སངས་རྒྱས་ཡིན་ན་ཅི་ཤེས། འདི་ཡང་བྱང་སེམས་ཡིན་ན་ཅི་ཤེས་བསམ་པ་ལྟ་བུ་གི་ག་དེ་ཡིན་ན་དེ་ནི་ད་དཔེ་བསགས་ཚར་ཡིན་བསམ་པ་ལྟ་བུའི་སྟོབས་ཀྱི་སྒོ་ནས་དེ་ནི་ཁམས་གསུམ་སེམས་ཅན་བསད་པའི་ལུས་པ་ལས་སྡིག་ཆེ་བའི་གི་སེམས་སངས་རྒྱས་སུ་ལ་ཡང་གཤེ་སྐུར་མ་བྱེད། ལོག་ལྟ་མ་བྱེད། འཛེམ་བག་གྱིས་གསུངས་པ་ལྟ་བུ་ཅིག་འདི་བོ་སངས་རྒྱས་ཅིག་ཡིན་ན་ཅི་ཤེས། འདི་བོ་བྱང་སེམས་ཅིག་ཡིན་ན་ཅི་ཤེས་བསམ་པ་ལྟ་བུ་ཅིག་གི་དག་སྣང་ཡོངས་སུ་སྦྱོང་ནས་སུ་དང་ཐུག་ཚད་ཐམས་ཅད་ལ་གསང་སྔགས་ཀྱི་ལྟ་བ་ཀུན་གྱི་རྩ་བ་དེ་དག་སྣང་ལ་ཐུག་བསྡད་པ་ཅན་གྱི་ཡིན་དུས་དེ་ལྟ་བུ་གི་དག་པའི་སྣང་བ་དེ་གི་རྒྱུད་ཡོངས་སུ་སྦྱོང་བ་ཅིག་ད་མ་འཆུག་མ་བདེན་བསམ་འདུག་རྒྱུ་ཅན་གྱི་རྩ་བ་འདྲ་བོ་དང་གོ་དོན་དེ་འདྲ་རེད་འདུག་བྱ། དེ་ལྟ་བུ་ཅིག་ཡིན་ན་སངས་རྒྱས་འདི་འདྲ་ཞིག་འཕྲད་སོང་ན་ཡང་དེ་ནི་ཁོང་གིས་ཅིག་ཞི་རྒྱས་དབང་དྲག་གི་སྤྱོད་པ་སྣ་ཚོགས་པ་མཛད་བསྡད་ན་ཡང་རང་གི་ཚེ་རྣམ་པར་ཤེས་པ་དང་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་འདྲའི་ཅིག་ལ་ཉམས་སུ་མྱོང་རེས་མཚུངས་ཀྱི་ཅིག་དང་ཡོངས་སུ་སྐྱེ་བ་ལེན་རེས་མཚུངས་ཀྱི་ཅན་གྱི་བཤད་མཐའ་སྐྱེལ་འགྲོ་རོགས་བྱས་ན་གནས་སའི་ཕུང་སོགས་ག་རེ་བྱས་ན་ཡང་འགྲིག་གི་ཡོད་རེད། འབྱུང་པོ་བཙན་སྟོབས་པོ་ཆེ་མི་དགོས་རྒྱུ། ང་རང་ཚོ་དུས་ད་ལྟ་ནས་བཟུང་སྟེ་འདི་འདྲའི་གནས་སའི་ཕུང་སོགས་ཀྱི་ཞག་ལ་བསྒྲུབས་སོང་ན་དེ་འགྲིག་གི་ཡོད་རེད། དེ་འདྲའི་ཞིག་གི་རེད་གསུངས་རེད། མེ་བསྲེག་བྱས་པའི་སྦྱིན་སྲེག་བྱས་པའི་མེ་ཡིས་བསྲེགས་པ་དང་དེ་ནས་ཡོན་ཏན་དང་རྡོ་རྗེ་ཤེས་སོགས་ཀྱིས་ནི་གྲགས་པས་གསུངས་རེད། ད་ང་རང་ཚོ་གི་ས་བའི་ཕྱོགས་འདི་མ་ནས་པ་བཞིན་དུ་བསྟན་ཞིག་གལ་ཏེ་མི་འགྲོ་ན་ངས་རྡོ་རྗེ་མཁྱེན་པའི་ཡེ་ཤེས་ཀྱི་རྡོ་རྗེ་ལ་སོགས་པ་དང་རང་མེད་ན་རང་གི་བླ་མ་རང་གི་ཡི་དམ་རང་གི་མཁའ་འགྲོ་དེ་རྩ་བ་གསུམ་གྱི་དེ་ནི་ཡེ་ཤེས་རྡོ་རྗེ་མེ་ཡི་རང་གི་བཅུད་ནས་ཁྱེད་རང་དེ་ནི་མགོ་བོ་ཚ་བར་རྒྱག་ནས་སྐད་དགའ་གི་ཡིན་ད་ཟེར་ནས་སྡིག་སྡིག་ཕོད་ནས་དེ་ནི་དྲག་པོ་གི་དྲག་གི་ཡོད་རེད་བ། བགེགས་སྐྲོད་ཞེས་ཟེར་ནས་དྲག་པོ་ནས་རྒྱབ་པ་རྣམས་ལ་མགོ་བོ་ཚ་བར་རྒྱག་སྐད་ཀྱི་ལུས་དུམ་བུ་སྟོང་དུ་འགྲོ་བ་སོང་ན་རྟག་ཏུ་སྡུག་བསྔལ་ཁོ་ན་ལ་སྤྱོད་གི་རེད་གསུངས་རེད། དེ་ལྟ་བུའི་གི་དེ་ནི་ཡི་དྭགས་ད་འདྲེ་དང་འབྱུང་པོ། བཙན་དང་སྲིན་པོ་དེ་སོགས་ཐམས་ཅད་ཀྱི་དེ་ནི་ལུས་སུ་ལོངས་ཚད་ཐམས་ཅད་མདོར་ན་ཡི་དྭགས་འདི་སོགས་ཐམས་ཅད་རེད་འདི་ཡོད་རེད། དེ་ལྟ་བུའི་གི་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། དེ་ལས་མ་འདས། དགུན་གྱི་ཉི་མ་དེ་དག་ཐམས་ཅད་ཡང་དགུན་གྱི་དུས་སུ་གྲང་བ་མ་བཟོད་པའི་གི་ཉི་མ་ཡང་གྲང་ཞིང་དབྱར་གྱི་དུས་སུ་ཚ་བའི་སྡུག་བསྔལ་མ་བཟོད་ཟླ་བ་ཡང་ཚ་བོ་རེད་ནས་ལྕགས་སྲེག་གི་སྲེག་པ་ནང་གི་རེད་འགྲོ་གི་རེད་གསུངས་རེད། ཚ་བའང་སོགས་ལོག་པའི་གི་སྣང་བ་རྣམས་ཀྱིས་ཡི་དྭགས་སྤྱི་དང་མཐུན་པ་འཆར་གསུངས་རེད། ཡི་དྭགས་སྤྱི་མཐུན་གྱི་ལས་ལ་བརྟེན་ནས་སྤྱི་མཐུན་གྱི་སྡུག་བསྔལ་ཐམས་ཅད་ནི་ཐམས་ཅད་ཚང་མ་གཅིག་པ་རེད་གསུངས་རེད། ང་རང་ཚོ་མི་ཐམས་ཅད་ཚང་མ་སྤྱི་མཐུན་གྱི་ལས་ལ་བརྟེན་ནས་སྤྱི་མཐུན་གྱི་ཚོགས། སྤྱི་མཐུན་གྱི་ཚོགས་དང་བསོད་ནམས་ལ་བརྟེན་ནས་མི་ཐམས་ཅད་ཚང་མ་ཐམས་ཅད་གཅིག་པ་རེད། ཉིན་མོའི་དུས་སུ་ཉིན་མོའི་གི་སྣང་བ་དེ་གི་ཚ་བོ་ཡོད་པ་གི་ཚ་བའི་རེག་བྱ་ལ་སྤྱོད་རྒྱུ་ཡོད་པ། མཚན་མོའི་སྐབས་སུ་ནི་ཟླ་བའི་གི་རེག་བྱ་བསིལ་པོ་ལ་སྤྱོད་རྒྱུ་ཡོད་པ། མི་ཚང་མ་འདྲ་འདྲ་རེད་འདུག་དེ་སྤྱི་མཐུན་གྱི་ལས་ལ་བརྟེན་ནས་བྱུང་བ་དཔེ་དེ་དང་གཅིག་པ་ཡིན་ཏེ། ཡི་དྭགས་ཐམས་ཅད་ནི་དགུན་གྱི་དུས་སུ་ནི། འོ་ད་ཟླ་བ་ཡང་ཚ་པོ་ཆགས་འགྲོ་བའི་རྐྱེན་གྱིས་དབྱར་གྱི་དུས་སུ་ཉི་མ་ཡང་གྲང་མོ་ཆགས་འགྲོ་རྒྱུ་དེ་འདྲའི་གི་སྡུག་བསྔལ་ལ་སྤྱོད་དགོས་པ་ཐམས་ཅད་ཡི་དྭགས་ཐམས་ཅད་སྤྱི་མཐུན་ལས་ལ་བརྟེན་ནས་བྱུང་བ་ཡིན་པས་ཚོར་བ་བོ་སྤྱི་ཐུན་མོང་གཅིག་པ་རེད་གསུངས་པ་རེད། ཁ་ཅིག་དེ་ཡང་ལུས་དེ་ནི་བྱ་གི་ལུས་དང་ཁྱི་གི་ལུས་ལ་སོགས་པ་དེ་འདྲའི་དུད་འགྲོ་གི་གཟུགས་སུ་བཤད་བསྡད་ཡོད་ན་ཡང་ལུས་དེ་ནི་དུད་འགྲོ་ལྟ་བུ་ཅན་གྱི་མཐོང་ན་ཡང་དོན་དུ་ནི་དུད་འགྲོ་མ་ཡིན་པ། དུད་འགྲོ་གི་སྡུག་བསྔལ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ཆེ་བའི་གི་དེ་ནི་སྡུག་བསྔལ་ཉམས་སུ་མྱོང་དགོས་པའི་གི་ཡི་དྭགས་དོན་གྱི་ཡི་དྭགས་ཡིན་པ་ཅིག་གཟུགས་སུ་ནི་དུད་འགྲོ་ལྟ་བུ་སྣང་མཁན་དེ་འདྲ་ཡོད་རེད་གསུངས་པ་རེད། དེ་སོགས་པའི་ཁྱི་ལ་སོགས་པའི་གི་གཟུགས་སུ་ཡོད་པས་ན་གཟུགས་བྱད་ཡིད་དུ་མི་འོང་བ་སོགས་ནི་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན་པས་ན་དེ་དག་གི་སྡུག་བསྔལ་ཀྱང་རང་། ད་རང་གིས་རང་གི་འགན་ཤག་འདི་བྱེད། རང་གིས་རང་ལ་ཕན་ཐོགས་འདི་སྒྲུབ། རང་གིས་རང་ལ་བདེ་བ་འདི་སྦྱིན་དགོས་ན། ད་སྦྱིན་པའི་དུས་ད་ལྟ་སེམས་གྲང་ངར་ཁང་ལ་བསྡད་ཤིང་དལ་འབྱོར་18་ཚང་། རྒྱུ་དམ་པའི་ཆོས་དང་འཕྲད། རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན་བསྡད་པའི་གི་སྐབས་འདི་ན་རང་ཉིད་རང་གི་མཐུ་ཁོག་ཏུ་མ་སོང་བའི་གི་སྣོད་དད་པ་དང་ཡིད་ཆེས་རྣམ་པ་གཉིས་གསུམ་གྱི་ད་ གཟབ་གཟབ་བྱེད་རྒྱུ་འགི་ན་མ་འཆུག་མ་བདེན། རང་གི་རང་ལ་རོགས་བྱེད་རྒྱུ་མ་འཆུག་རང་གི་རང་ལ་འགན་ཤག་བྱེད་རྒྱུ་མ་འཆུག་མ་བདེན་གསུངས་པ་ཅིག་དེ་རེད། དེ་ལྟ་བུ་ཅིག་ཐོག་ཏུ་བླངས་ཏེ། དེ་བྱས་པའི་གི་སེམས་ཅན་བྱས་ཟིན་པའི་གི་སེམས་ཅན་ཐམས་ཅད་རང་གི་ཕར་ཤེས་པ་དང་མར་ཤེས་པ་དང་དྲིན་དྲན་པ་དེ་ལ་དྲིན་ཡོངས་སུ་གཟོ་འདོད་ཀྱི་བྱམས་དང་སྙིང་རྗེ་ལ་སོགས་པ་ཡོངས་སུ་བསྒོམ་ཞིང་དགེ་རྩ་ཆེ་ཕྲ་གང་བྱས་ཚད་ཐམས་ཅད་སྦྱོར་དངོས་རྗེས་གསུམ་ཡོངས་སུ་ཚང་བས་ན་དེ་ནི་ཉམས་སུ་ཅི་ལེན་བྱེད་རྒྱུ་དེ་ད་མ་འཆུག་མ་བདེན་བསམས་ནས་དེའི་ནང་ནས་ད་དེ་གི་ང་རང་ཚོ་དེ་རིང་ངན་སོང་གཉིས་པ་ཡི་དྭགས་ཀྱི་དེ་ནི་སྡུག་བསྔལ་ཡོད་ཚུལ་ཐམས་ཅད་ཀྱི་དེ་དེ་འདྲ་གོ་ན་ཚ་གི་འདུག་ཨོ་ད་དེ་རིང་དེ་ལ་བཞག་རྒྱུ་ཡིན། དེ་ནི་ངན་སོང་གི་གནས་གསུམ་པ་དུད་འགྲོ་གི་སྡུག་བསྔལ་དེ་རྗེས་མ་བཤད་རྒྱུ་ཅིག་ཨོ་དེ་འདྲ་ཡིན།